བྱས་ནས་ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ད་དབུ་མའི་ལམ་ཟེར་བསྡད་ཡ་དེ་བསམ་བློ་ཞིབ་ཕྲ་མ་བཏང་བྱས་བྱས། ཡང་མིན་ན་ཅིག་ཞེད་སྣང་རུ་ཅིག་ཐོག་ནས་བྱས་བཞག་པ་མ་རེད་ད། ད་འདི་ང་ཁྱེད་རང་ཚོ་དང་པོ་རུ་རེད། ངས་གསལ་བཤད་ཞིག་མ་བྱས་ན་ད་རེས་ཁ་སང་ཁྱེད་རང་ཚོ་གཞོན་ནུ་མང་པོ་ཅིག་གིས་དཔེ་ད་རང་བཙན་ཟེར་ཡག་གི་ཞེ་པོ་ཞིག་ད་ཤུགས་རྒྱག་གི་འདུག་བ། རང་བཙན་ཐོབ་ཐང་ང་ཚོ་ཡོད་རེད། ང་གཞོན་ནུ་ཐོག་མར་བཙུགས་པའི་ཁ་ཐུག་ནས་ད་ང་ཚོ་རང་བཙན་ཐོབ་ཐང་ཡོད་ད། ཁྱེད་ཚོས་རང་བཙན་ཐོབ་ཐང་སྐད་བཤད་ཀྱི་ཡོད་དེ་འགྲིག་པ་རེད། དེ་འགྲིག་ཏུ་ཡོད་ད། ད་རེད་དེ་བར་སྐབས་གཅིག་ནས་ད་ང་ཚོ་རྡ་རམ་ས་ལའི་སྲིད་བྱུས་འགྱུར་བ་གཏང་དགོས་ཀྱི་ཟེར་བཤད་ཀྱི་འདུག་བ། ད་དེ་བཤད་ན་political party སོགས་ཆགས་པ་རེད་བ། Political party གི་ཐོག་ལས་opposition political party ཆགས་པ་རེད་བ། ས་དེ་འདྲ་ཡིན་དུས་ད་ངས་དེ་ངས་ཁྱེད་རང་ཚང་མ་ལོག་ལ་ག་ས་ང་ཚོ་དབུ་མའི་ལམ་ཟེར་ཡ་དེ་ཁྱེད་རང་ཚོ་དཔེ་དེ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ངས་དེ་ནམ་ཡང་བཤད་ཀྱི་མ་རེད། ཡིན་ནའི་ངས་དེ་གསལ་བཤད་མ་བྱས་ན་འགྲིག་གི་མི་འདུག་ག་ཤེས་སོང་ང་། དེ་ང་འགན་ཡོད་རེད། གསལ་བཤད་བྱས་ང་འགན་ཡོད་རེད་ལ་ཐོབ་ཐང་ཡོད་རེད། ངས་ཁྱེད་རང་ཚོ་བསམ་བློ་འདི་བཏང་དགོས་རེད། ཁྱེད་རང་ཚོ་འདོད་པ་བྱུང་ནས་མ་བྱུང་ནས་འདི་བསམ་བློ་བཏང་དགོས་རེད་ཟེར་ནས་འདི་ངས་ལབ་ཤེས་ཀྱི་མ་རེད། སོ་སོ་རང་དབང་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་བསམ་བློ་ཏན་ཏན་བཏང་ནས་ངས་ད་འདི་དབུ་མའི་ལམ་ཟེར་ཡ་དེ་ཆགས་སྟངས་འདི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་མཐའ་མའི་ཉམས་མྱོང་ག་རེ་བྱུང་བ་རེད་ཟེར་ན་ད་རྒྱ་ནག་གཞུང་རང་ལ་ད་འབྲེལ་བ་བྱས་ན་ཡག་ག་ཟེར་ཏེ་ད་འདུག་ཟེར་བ་རེད། ད་དེ་བྱས་ནས་ད་ལྟ་བར་དུ་ད་འདས་པའི་ལོ་ཅིག་ད་30 40དེའི་རིང་ལ་ཡ་གང་ལྟར་རྒྱ་ནག་གཞུང་གི་ཆ་ནས་སྐབས་རེ་ཏོག་ཙམ་ལྷུག་ཙམ་བྱས། ད་གུ་ཡངས་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་ཞེ་དྲག་རེ་བ་ཆེན་པོ་རེད། ད་དེའི་གཞུག་ག་རྒྱ་ནག་ལ་དམངས་གཙོའི་ལས་འགུལ་དེ་ཅིག་ཚུགས་ཡོང་དུས་ཙ་ནས་ཨ་ནི་དབུས་གཞུང་གི་ཆབ་སྲིད་ཀྱི་གནས་སྟངས་ཁོ་མཁྲེགས་རུ་ཕྱིན། ཨ་ནི་ག་ད་དཀའ་ངལ་འཕྲད་བསྡད་ཡ་ཞིག་འདུག་བྱུང་སོང་། རེད་དེ་ཡིན་ནའི་འདས་པའི་ལོ་ཡུན་དེའི་རིང་ལ་རྒྱ་རིགས་ཤེས་ཡོན་ཅན་དང་ཅིག་རྒྱ་རིགས་སློབ་ཕྲུག་དང་རྒྱ་རིགས་ཚོང་པ་དང་ད་དེ་འདྲས་ད་ངས་ཐུག་བཞག་པ་ཧ་ལམ་ད་སྟོང་ཕྲག་བརྒལ་ནས་ཐུག་ཡོད་རེད། བྱས་ནས་དེའི་དེ་ཚང་མ་ལོག་གི་བརྒྱ་ཆ་100་ཐམ་པ་ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ད་ང་ཚོའི་བོད་པའི་གནས་ཚུལ་འདི་ཨ་ནི་རྒྱ་མི་ལ་ཡ་ང་ཚོ་གདོང་ཐུག་བྱས་ནས་རྒྱ་མི་ལ་ཁ་གཏད་བཅག་ནས་ང་ཚོའི་དོན་དག་འགྲུབ་ཐུབ་ཀྱི་རེད་པས་ལབ་ན། འགྲུབ་ཐུབ་ཀྱི་རེད་པས། ང་ཚོ་བོད་མི་ས་ཡ་6་རེད་པ། རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད་པ། རེད་པ། ང་ཚོས་ད་རང་དབང་ལུང་པའི་ནང་ལ་སྐད་ད་རྒྱབ་ཆོག་གི་རེད། སྐད་རྒྱབ་ཆོག་གི་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ས་ཡ་6་དེ་རྒྱ་མིས་འདུག་སེ་འཇུས་བསྡད་ཡོད་རེད་པ་ད། རེད་པ། ད་བོད་ནང་ལ་ཅིག་སྐད་འབོད་བྱས་འདྲ་ཅིག་བྱས་ཡོང་དུས་ཙ་ནས་ག་རེ་ཡོང་གི་འདུག་ཟེར་ན། རྒྱ་མི་དམག་མི་མང་རུ་འགྲོ་གི། བདེ་སྲུང་ལས་ཀ་བྱེད་མཁན་མང་རུ་འགྲོ་གི། བོད་པ་བརླག་འགྲོ་མཁན་དེ་མང་རུ་འགྲོ་གི། བོད་པ་འཇུས་བཞག་པ་མང་རུ་འགྲོ་གི། ཁག་པོ་ཆགས་འདུག་ང་ཚོའི་ཕྱི་ལོགས་ལ་ང་ཚོ་རང་དབང་ལུང་པའི་ནང་བསྡད་ཡོད་རེད། ང་ཚོས་ད་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡང་ཡོད་མ་རེད་པ། ང་ཚོས་དེ་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡང་ཡོད་མ་རེད་དེ། ཚིག་པ་ང་ཚོ་དེའི་ཕྱི་ལོགས་ལ་ཡོད་མཁན་ཚོ་ཟས་སྡུག་པོ་བཏང་ས་དེ་བོད་ནང་གི་རྒྱ་ཆེ་མང་ཚོགས་སྡུག་པོ་བཏང་འདུག་རེད་པ། ད་བར་སྐབས་དཔེར་ན་ཅིག་སོ་སོ་རང་ལུས་མེར་སྲེག་གཏོང་ཡ་ཟེར་མཁན་དེ་འུ་ཐུག་ནས་འུ་ཐུག་ཐབས་ཟད་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས། དེ་སྨྱོན་པ་ནི་མ་རེད། དེ་རབ་གསལ་ནི་མ་རེད། ཅིག་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ད་དེ་འདྲ་བྱེད་དགོས་རེད། དེ་ཙང་ད་ང་ཚོས་དེ་གཟབ་གཟབ་བྱས་ནས་བསམ་བློ་ཞིག་བཏང་ན་མ་གཏོགས། ཅིག་ཨི་མོ་ཤིན་བྱས་ནས་ད་ང་ཚོ་རང་བཙན་དགོས་ཟེར་ཨི་མོ་ཤིན་བྱས་ནས་ཕྱིན་པ་ཡིན་ན། ད་དེ་དགེ་སྐྱོན་ག་འདྲ་ཆགས་ཀྱི་འདུག་ག་བསམ་བློ་ཡག་པོ་བཏང་ན་མ་གཏོགས། ཅིག་ཧ་བི་ཧ་བི་བྱས་ནས་སྐད་རྒྱག་རྒྱུ་ཡོད་མ་རེད་ད། ད་དཔེར་ན་ད་ང་དེ་ཅིག་རྒྱ་མི་མང་པོ་ཅིག་ཟེར་གི་ཅང་ཙེ་མིན་བསམ་བློ་གུ་རོ་གུ་ཡངས་པོ་ཡོད་རེད། ང་ཚོ་བར་སྐབས་ད་རྒྱ་ནག་གཞུང་དང་འབྲེལ་བ་ཆད་བསྡད་པ་དེ་ཅང་ཙེ་མིན་ཡར་སླེབས་ནས་ང་ཚོ་འབྲེལ་བ་ཅིག་མཐུད་པ་རེད། དེ་ཡང་བར་སྐབས་ད་ཅང་ཙེ་མིན་གྱི་སྐབས་ལ་དེ་ཡང་ཅིག་ཞེ་པོ་ཅིག་འབྲེལ་བ་མཐུད་པ་གང་ཞིག་ལ་ད་ག་ཙམ་ཞིག་མ་ཡོང་ཡ་གཅིག་དེ། རྒྱ་མི་དཔོན་པོ་དེ་འདྲའི་ཕྱི་རྒྱལ་དུ་ཡོང་པའི་ཁ་ཐུག་ལ་ཡང་ང་ཚོ་བོད་པ་ངོ་རྒོལ་བྱེད་མཁན་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཁོ་ཚོ་ཁ་ཤས་ཚིག་པ་ཟས་བྱས། སྒེར་གྱི་ཐོག་ནས་ཚིག་པ་ཟས་ནས་ངས་སྔན་མ་ནས་འདི་བཤད་བསྡད་ཀྱི་ཡོད། ང་ཚོས་འདི་བྱེད་དགོས་ཀྱི། ང་ཚོ་རྒྱ་མི་དཔོན་པོ་ཡོང་པའི་ཁ་ཐུག་ལ་ངོ་རྒོལ་བྱེད་སྟངས་འདི། དཔོན་པོ་ཡིན་པའི་ཆ་ནས་རྒྱལ་ཁབ་མི་འབོར་ཆེ་ཤོས་ཡིན་པའི་རྒྱལ་ཁབ་ཅིག་གི་གཙོ་འཛིན་ཡིན་པའི་ངོས་ནས་ང་ཚོ་དགའ་བསུ་ཞུ་གི་ཡོད། བོད་ནང་ལ་སྲིད་བྱུས་འདི་ཡོད་བསྡད་པ་འདི་དཔེ་ཞེ་པོ་ཅིག་གི་ད་གདུག་རྩུབ། དྲག་གནོན་གྱི་རྡུང་རྡེག་ཚ་ནན་གྱི་སྲིད་བྱུས་ཟིན་ཏེ་དེ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་ཟེར་ནས་དབྱེ་བ་ཕྱེ་སྟེ་ཏོག་ཙམ་གནད་འགག་འདུག་ཤེས་སོང་ང་། གཞན་པར་སོ་ནལ་ཁོ་རང་ངོ་རྒོལ་བྱེད་པའི་བཟོ་འདྲ་ཆགས་ཡོང་དུས་རྒྱ་མི་དཔོན་པོ་མང་པོ་ཅིག་འདི་འདྲའི་གི་ཐོག་ནས་ཁོང་ཁྲོ་ཟས་བྱས། ཨ་ནི་ཕར་སླེབས་པ་ད་ག་ཨོ་ད་དྲག་གནོན་བྱེད་ཟེར་རྡུང་རྡེག་ཚ་ནན་གཏོང་ཟེར་ཡ་དེ་ཡོང་གི་མེད་འགྲོ་བསམ་དྲན་ཡོང་གི། དེ་ཚོ་གཟབ་གཟབ་བསམ་བཏང་དགོས་འདུག་བ། ཤེས་སོང་བ། ཚོགས་དེ་འདྲ་ཡིན་དུས་ཙང་ནས་ཨ་ད་དབུ་མའི་ལམ་ཟེར་དེ་ཡ་དེ་ད་ལྟ་ཕན་ཆད་ལ་གྲུབ་འབྲས་ཡང་རིགས་མང་པོ་ཅིག་གིས་གྲུབ་འབྲས་ག་གེ་བྱུང་ཡོད་མ་རེད་ཟེར་འདུག་བ། འདི་ལྟར་ཡང་ཧམ་པ་རེད། གྲུབ་འབྲས་དངོས་གནས་ཐོན་ཡོང་། ད་དཔེར་ན་ཨ་ད་ད་གིན་ཤོད་དེ་ང་རྒྱ་མི་ག་རུ་ཐུག་རེད། ག་ད་རྒྱ་མི་འདི་དེ་རྣམ་འགྱུར་ནང་ཚགས་རང་ག་སོགས་པའི་བསམ་པ་རྣམ་དག་གིས་ད་ནང་ཚགས་བྱས་དགའ་པོའི་རྣམ་འགྱུར་བསྟན་བསྡད་ཀྱི་འདུག་ག། དེ་ཡང་ད་ཁ་སང་ཀུན་དགའ་བཀྲ་ཤིས་དང་ཁྱེད་རང་ཚོ་ཁ་ཤས་ཤེས་ཀྱི་རེད། སྔས་མ་དུ་བ་ཡོང་དུས་ཙ་ནས་རྒྱ་མི་ཁོང་ཚོ་ཐུག་དུས་ཁ་ཤས་པའི་གདོང་ནག་པོ་བསྟན་མཁན་དེ་འདྲ་ཡོད་པ་ཡ། ཨེ་ནི་གང་ལྟར་ང་ས་ཁུལ་དུ་བ་ཡུ་རོབ་དུ་བ་ཡིན་ནའི་རེད། ཨ་མི་རི་ཀ་དུ་བ་ཡིན་ནའི་རེད། ཨོ་སི་ཀྲི་ལི་ཡ་དུ་བ་ཡིན་ནའི་རེད། གང་ལྟར་རྒྱ་མི་ཅིག་བརྒྱ་ཕྲག་ཁ་ཤས་རྒྱ་མི་20་ཙམ་འདྲ་ཅིག་40 50་འདྲ་ངོ་རྒོལ་བྱེད་ག་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ད་ཤེས་སོང་ང་། ང་ཚོ་མཐའ་གཅིག་ཏུ་རང་བཙན་ཟེར་ལབ་པ་ཡིན་ན་རྒྱ་མིའི་དགོས་ཡག་དེ་ཆགས་བསྡད་ཡོད་རེད། ཤེས་སོང་ང་། རྒྱ་མི་མཁྲེགས་པོ་བྱེད་མཁན་དེ་གིས་བོད་པ་རྡུང་རྡེག་བཏང་དགོས་རེད། བོད་པ་འཇམ་པོ་བྱས་ན་ཕན་གྱི་མ་རེད། བོད་པ་ལ་ཡ་ཌའི་ལོག་བྱས་ན་ཕན་གྱི་མ་རེད། ད་བོད་པ་དཔེ་ཚོ་ཉེས་རྡུང་བཏང་དགོས་རེད་ཟེར་ནས་བཤད་བསྡད་མཁན་དེ་གིས་གང་ལྟར་ང་ཚོས་རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་ཀུན་གསལ་རེད་པ། རྒྱ་རིགས་དཔོན་རིགས་ཚོས་རྒྱ་མི་དཔོན་རིགས་ཚོས་ཤེས་ཀྱི་ཡོད་རེད་དེ། ཡིན་ནའི་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་བཤད་དགོས་ཡ་དེ། ཁ་བྲལ་བ་ཡིན་ན་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཨ་ནི་སྲིད་བྱུས་ཅིག་ཡོང་ཐུབ་རེད་པ། ཁ་བྲལ་བ་མེད་ན་རྡུང་རྡེག་ཚ་ནན་གཏོང་ཡ་དེ་ཡོང་གི་མ་རེད་པ། ལབ་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཁོང་ཚོ་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཁོང་ཚོ་ཡིད་ཆེས་བྱས་བྱས་འགྲོ་བསྡད་དུས་ཙ་ནས་ད་ཁ་བྲལ་བ་རེད་ཟེར་ལབ་ན་ཨ་ནི་སྲིད་བྱུས་དེ་མཐུན་གྱི་ཡོད་རེད་པ། བྱས་ཙང་ང་ཚོས་དེ་ཁ་བྲལ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཁོང་ཚོ་དགོས་ཡ་དེ་རེད་འདུག་ག། ཤེས་སོང་ང་། འདི་གཅིག Any sense? What do you think? ག་གཟབ་གཟབ་བསམ་བཏང་དགོས་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཕ་གིའི་དགོས་ཡ་དེ་རྒྱ་མི་མཁྲེགས་པོ་བྱེད་མཁན་དེ་དེ་དགོས་ཡ་ཅིག་ང་ཚོ་དེ་འདྲ་སྒྲུབ་ཀྱི་བསྡད་ན་ད་དེ་ཕྱོགས་གཅིག་ནས་པའི་རྒྱ་ནག་གཞུང་ལ་ང་ཚོ་འབྲེལ་བ་བྱེད་ཡ་དེ་ལས་འགོག་རྐྱེན་ཆགས་ཡོང་གི་ཡོད་རེད། ཨ་ནི་གལ་ཆེ་ཤོས་བོད་ནང་གི་ད་དངོས་གནས་དྲང་གནས་པའི་འུ་ཐུག་ཐབས་ཟད་ཕྱིན་ད་བསྡད་བསྡད་མཁན་དེའི་དེ་ད་དུང་མུ་མཐུད་ནས་དྲག་གནོན་ཤུགས་ཆེར་འགྲོ་ཡ་ཅིག་མུ་མཐུད་ནས་བསྡད་ཡ་ཕྱིན་པ་ཡིན་ན་དཔེ་ཐབས་སྐྱོ་བོ་རེད། སེམས་ཀྱིས་མ་བཟོད་པ་ཞིག་འདུག་ག།